ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེང་དེ་ད་ཚེས་9གི་ཉིན་སོགས་ལ་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས། ད་དེ་ད་ལྟ་ཁ་སང་ཚེས་8ཀྱི་ད་ལྟ་མཚན་དཀྱིལ་མ་སོགས་ལ་ད་ལྟ་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་རྒྱ་གར་དེ་ད་ཅིག་ད་ལྟ་མངའ་སྡེ་ཁ་ཤས་ཤིག་ནང་ལ་ཨ་ནི་མི་མེད་གནམ་གྲུ་དང་ཨ་ནི་མེ་ཤུགས་འཕུར་མདའ་ག་ལ་གང་འཚམ་མང་པོ་ཞིག་གཡུག་ཡོད་པའི་དེ་རིང་གང་ལྟར་བས། ད་གནས་ཚུལ་ཅིག་ཐོན་སོང་། ད་དེ་ད་གནས་ཚུལ་ཐོན་སོང་སྒང་ལ་ད་དེང་དེ་ད་ཚེས་9གི་ཉིན་སོགས་ལ་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་ཡང་འགྲེལ་བཤད་ཅིག་ག་རེ་བརྒྱབ་རེད། ད་དེ་ད་ཁ་སང་ཚེས་8ཀྱི་ཨ་ནི་མཚན་དཀྱིལ་མ་སོགས་ལ་ད་པ་ཀི་སི་ཐན་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་ཅིག་དང་ཨ་ནི་མེ་ཤུགས་འཕུར་མདའ་ཅིག་རྩ་བ་ཉིད་ནས་གཡུག་མེད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་ཏེ་ད་ལྟ་རྒྱ་གར་གྱི་བཤད་པ་ནང་དེ་ད་ཁ་སང་ཚེས་8ཀྱི་ཨ་ནི་མཚན་དཀྱིལ་མ་སོགས་ལ་ད་ལྟ་པ་ཀི་སི་ཐན་གྱི་ངོས་ནས་ད་ལྟ་རྒྱ་གར་གྱི་མངའ་སྡེ་ནས་བརྩིས་ཡོད་དེ་རེད། ད་ཅིག་ས་ཁུལ་15ཙམ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་གར་དེ་ད་ཅིག་ད་ལྟ་དམག་སྒར་གསུམ་ཙམ་ལ་ཨ་ནི་གཏོར་སྐྱོན་བཏང་དེ་འདྲ་གང་ལྟར་བས་ཐབས་ཤེས་བྱས་ཤག་ལབ་ནས་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་འདུག་དེ་གི་གནས་ཚུལ་ཚོ་རྦད་དེ་གང་ལྟར་ཅིག་རྒྱ་གར་གྱི་རྫུན་མ་ཟེར་རྒྱུ་ཡང་མིན་ན་ཨ་ནི་རྒྱ་གར་གྱི་དེ་ད་ཅིག་སྒྲུང་རྫུན་མ་ཟེར་རྒྱུ་འདྲ་བོ་རེད་ལབ་དེ་འདྲ་གང་ལྟར་བས་ཡང་འགྲེལ་བཤད་འདི་ག་ཟེར་དེ་པ་ཀི་སི་ཐན་གྱི་གང་ལྟར་ཅིག་བྱོན་དེ་འདྲ་འགྲེལ་བཤད་བྱས་ཙམ་མ་ཡིན་པ་ད་དཔེར་ན་ག་ཟེར་དེ་ད་པ་ཀི་སི་ཐན་དེ་ད་ཅིག་དམག་མི་མགྲིན་ཚབ་པ་དེ་ངོས་ནས་ཏིག་ཙམ་ད་གསལ་བཤད་ལོགས་ཀ་རུ་ག་རེ་བྱས་སོང་ན་ད་དེ་ད་ལྟ་ཟེར་ལ། ད་ལྟ་རྒྱ་གར་དང་པ་ཀི་སི་ཐན་རྒྱ་གར་དང་པ་ཀི་སི་ཐན་ཙམ་མ་ཡིན་པར་ད་གང་ལྟར་འཛམ་གླིང་ཁོ་རང་དུས་རབས་21ནང་སླེབས་རེད། སྔོན་མ་རྦད་དེ་ག་རེ་ཟེར་དེ་དུས་རབས་18འདྲ་བོ་དེར་གང་ཡང་མ་རེད་ཟེར་བ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཟེར་ལ་དུས་རབས་21ནང་ལ་རྒྱལ་ཁབ་སུ་ཞིག་དེར་ད་ཅིག་ད་ལྟ་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་བཟོ་གི་ཡོད་ཁ་ད་དེ་ད་ལྟ་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་བཟོ་ལ་ཨ་ནི་རྒྱལ་ཁབ་ཁོ་རང་དེར་ད་ཅིག་མཚན་རྟགས་དེ་ཡོད་རེད་ཟེར་བ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་དེ་ད་རྒྱ་གར་བཤད་པ་ནང་དེ་ད་ཁ་སང་ཚེས་8ཀྱི་མཚན་དཀྱིལ་མ་སོགས་ལ་ད་པ་ཀི་སི་ཐན་གྱི་དེར་ད་ཅིག་རྒྱ་གར་དེར་ད་ས་ཁུལ་15ཙམ་ཨ་ནི་དམག་སྒར་གསུམ་ལ་ད་ཅིག་མི་མེད་གནམ་གྲུ་འདྲ་བོ་དང་མེ་ཤུགས་འཕུར་མདའ་ད་གཡུག་ཡོད་ནི་ཨ་རྒྱ་གར་ལ་གཡུག་ཡོད་ན་ཨ་རྒྱ་གར་ལ་ག་རེ་བྱས་ནས་དཔང་རྟགས་བསྟན་ཡ་མ་རེད། ད་འདི་ཁོས་རྡོག་རྡོག་ག་རེ་ཟེར་ན། ད་ཁ་སང་པ་ཀི་སི་ཐན་གཡུག་པ་ནང་ལྟར་གྱི་ཨ་རྒྱ་གར་ངོས་ནས་ད་དེ་ཚོ་མང་ཆེ་བ་གཏོར་རེད་ལ། ད་གཏོར་ཚར་རེ་རྗེས་ལ་གང་ལྟར་དེ་མ་ཟག་ཡོང་རོགས། འོ་དེ་འདྲ་སོང་ཟག་ཚར་རེ་རྗེས་ལ་གང་ལྟར་ད་དེ་ལ་གང་ལྟར་རྒྱལ་ཁབ་སོ་སོ་གི་རྟགས་དང་ཨ་ནི་དེ་རྒྱལ་ཁབ་སུ་ཡིས་བཟོས་ཡིན་པའི་གང་ལྟར་བས་ད་ཅིག་ཁོ་མཚན་རྟགས་དེ་ཡར་རོགས། དེ་འདྲ་སོང་ཙང་ཨ་ནི་དེ་ག་རེ་བྱས་བསྟན་ཡ་མ་རེད་ལ་འདི་འདྲའི་གང་ལྟར་ཁོས་བས་རིག་པ་སོར་ཅིག་བཏང་ཅི་ད་རྡོག་རྡོག་གང་ལྟར་ཁ་སང་ཚེས་8ཀྱི་མཚན་དཀྱིལ་མ་ལ་ཨ་ནི་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་རྦད་དེ་གཏོར་སྐྱོན་དེ་རྩ་བ་ཉིད་བཏང་མེད་པ། ཨ་ནི་དེ་གི་གཏོར་སྐྱོན་བཏང་ལབ་མཁན་ཚོ་ཨ་ནི་རྒྱ་གར་གྱི་ཁ་ལོ་ད་ཅིག་གནས་ཚུལ་རྫུན་མ་ཟེར་རྒྱུ་འདྲ་བོ་རེད་ལ་འདི་འདྲའི་གང་ལྟར་བས་ད་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དུས་ནས་ང་ཚོ་ཡང་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་གང་ལྟར་ད་ཅིག་ད་ལྟ་ཚེ་ལ་རྒྱ་གར་གྱི་འདི་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཕྱིན་ཆད་དུ་རྒྱལ་ཁབ་སུ་གིས་བཟོས་མ་བཟོས་གང་ལྟར་ད་ཅིག་མཚན་རྟགས་དེ་དཔང་རྟགས་ཤིག་བསྟན་ཡིན་ན་མིན་ན་གང་ལྟར་དེ་འདྲའི་གང་ལྟར་ཅིག་མི་མེད་གནམ་གྲུ་སོགས་གང་ལྟར་ཟག་ཚར་ཡོད་གང་ལྟར་བས་ད་ཅིག་གཏོར་སྐྱོན་སོགས་ཡང་ཅིག་ད་ལྟའི་ཆར་སྤྱི་ཚོགས་དྲ་རྒྱ་ནས་ཐོན་གྱི་འདུག་བ། ད་གང་ལྟར་དེ་འདྲ་ཅིག་གཏོར་ཡོད་པ་དེ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་སྔོན་དུ་བརྙན་ཐུང་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་རྒྱ་གར་གྱི་ག་རེ་ཟེར་དེ་མངའ་སྡེ་ཇམ་མུ་ཀ་ཤི་མི་རི་དང་དེ་ལྟར་ད་ཅིག་ག་རེ་ཟེར་དེ་པན་ཇབ་དང་ར་ཇི་སི་ཐན་ཕྱོགས་སུ་ལ་གང་ལྟར་ད་ཅིག་མི་མེད་གནམ་གྲུ་མང་པོ་ཞིག་འཕུར་ཡ་ཙམ་མ་ཡིན་པ་གང་ལྟར་བས་ཞེ་པོ་ཞིག་གཏོར་གྱི་ཡོད་དེ་རེད། གང་ལྟར་གནས་ཚུལ་ཐོན་གྱི་འདུག་བ། རོ་དེར་སོང་དེ་ཚོ་ཅིག་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་པ་ཀི་སི་ཐན་གྱི་བས་ད་ཅིག་འགྲེལ་བཤད་རྒྱག་པ་ནང་ལྟར་གྱི་དེ་འདྲ་རང་ད་གང་ཡིན་ས་མ་རེད་བ། གལ་སྲིད་པ་ཀི་སི་ཐན་གྱི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་གང་ལྟར་ཅིག་པ་ཀི་སི་ཐན་དེ་འདྲ་ཅིག་མི་མེད་གནམ་གྲུ་དང་ཅིག་ད་མེ་ཤུགས་འཕུར་མདའ་བཏང་མེད་ན་ཨ་ནི་ད་ལྟ་ཇམ་མུ་ཀ་ཤི་མི་རི་དང་ད་པན་ཇབ་སོགས་ལ་སུ་གིས་བཏང་རེད་ལ། ད་རྒྱ་གར་ད་ཁོ་རང་མངའ་སྡེ་ནང་ལ་དེ་འདྲའི་ཕལ་ཆེར་བཏང་ངེས་ཀྱི་མ་རེད་བ། ད་ཡིན་ན་ཁ་མདང་དགོང་ད་དེ་འདྲ་ཅིག་གང་ལྟར་སླེབས་འདུག་རོ། དེ་འདྲ་སོང་ཙང་གང་ལྟར་པ་ཀི་སི་ཐན་གྱི་བཤད་པ་ནང་དེ་དེ་འདྲ་རང་ད་ཕལ་ཆེར་གང་ཡིན་ས་མ་རེད། ད་དེ་དཔེར་ན་ག་ཟེར་དེ་ད་རུང་དེ་ད་ཏིག་གནས་ཚུལ་ཁྱད་མཚར་བོ་ཅིག་ག་རེ་ཟེར་ན་ད་པ་ཀི་སི་ཐན་ངོས་ནས་ཨ་ནི་ད་དེ་འདྲའི་གང་ལྟར་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་རྩ་བ་ཉིད་ནས་གང་ལྟར་བས་ད་ཅིག་བཏང་མེད་ཟེར་གང་ལྟར་ལབ་ཡོད་རེད། ད་ཡིན་ན་དེ་པ་ཀི་སི་ཐན་དེ་འདྲ་ལབ་ཡིན་ན་ད་ལྟའི་ཆར་རྒྱ་གར་གྱི་གསར་ཁང་ཁ་ཤས་ནང་ལ་ད་ག་ལོ་ཁ་ད་ལྟ་ཁ་སང་ཚེས་8ཀྱི་ཉིན་སོགས་ལ་ད་པ་ཀི་སི་ཐན་ངོས་ནས་ཚུར་ད་ཅིག་རྒྱ་གར་ལ་མི་མེད་གནམ་གྲུ་བཏང་དང་མེ་ཤུགས་འཕུར་མདའ་བཏང་བའི་གྲངས་ཚད་དེ་རྦད་དེ་འཕར་ཚར་འདུག་བ། ད་དེ་ད་རང་ཞོགས་པ་ད་ལྟ་རྒྱ་གར་གྱི་གསར་ཁང་དང་ད་ཅིག་རྒྱ་གར་གྱི་དེར་ད་ཅིག་ག་ལོ་ཁ་ད་གཞུང་ངོས་ནས་ཁ་ད་བས་ཚོད་དཔག་ག་རེ་བྱས་ཟེར་ན་ཕལ་ཆེར་པ་ཀི་སི་ཐན་ངོས་ནས་མི་མེད་གནམ་གྲུ་50ཙམ་བཏང་ཡོད་དེ་སྐད་ཆ་བཤད་ཡོད་འདུག་ད་ཡིན་ན་ད་ལྟའི་ཆར་རྒྱ་གར་གསར་ཁང་ཁ་ཤས་ནང་མི་མེད་གནམ་གྲུ་500དེར་སྐད་ཆ་བཤད་ཡོད་འདུག་བ། རོ་ད་ཡིན་ན་དེ་ཚོ་ཡང་ག་ཚད་འགྲིག་གི་མེད། ད་ལྟ་ང་ཚོ་ཡང་གཏན་འཁེལ་ཟེར་གང་ཡོད་མ་རེད། ད་རྦད་དེ་བདེན་པ་རེད་ཟེར་གང་ལབ་ཡ་མེད། ཡིན་ན་གང་ལྟར་དེ་འདྲའི་ད་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་ཁ་སང་པ་ཀི་སི་ཐན་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་500དེ་འདྲ་མི་མེད་གནམ་གྲུ་མང་པོ་500བཏང་སོང་ནའོ་ལ། མི་མེད་གནམ་གྲུ་ཚང་མ་ངས་དེར་ད་ཅིག་བམ་སོ་ད་གས་ཁུག་མི་འདུག་ལ། དེ་ལས་ལྡོག་སྟེ་མི་མེད་གནམ་གྲུ་ཁ་ཤས་ བརྟག་དཔྱད་བྱེད་མཁན་རེད་ཤག་ར། བརྟག་དཔྱད་ག་རེ་བྱེད་མཁན་རེད་ཟེར་ན། ད་གལ་སྲིད་པ་ཀི་སི་ཐན་ནས་ཚུར་རྒྱ་གར་ལ་ད་ཅིག་བཙན་འཛུལ་སོགས་ཤུགས་ཆེ་བོ་ཆགས་ན་དེའི་སྐབས་སུ་རྒྱ་གར་དེ་ག་ཚོད་གྲ་སྒྲིག་ཡིན་མིན་སྒང་ལ་གང་ལྟར་བས་བརྟག་དཔྱད་བྱས་ཡ་མ་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་གང་ལྟར་མཁོ་སྒྲུབ་བྱེད་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཡང་དེ་འདྲའི་ཆེད་དུ་མི་མེད་གནམ་གྲུ་དེ་བཏང་བཞག་ལབ་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་ཏིག་ཙམ་ད་རྙོག་དྲ་ཚ་བོ་ཞེ་པོ་ཆགས་འདུག་བ། ད་དེ་ཡང་ད་ངས་བརྙན་ཐུང་སྔོན་མ་ཚོ་ནང་ལབ་པ་ནང་དེ་ད་ད་ལྟ་ཟེར་ལ་སྤྱི་བཏང་གི་དམག་ཙམ་མ་ཡིན་པ་ད་དྲ་རྒྱ་གི་དམག་དེ་དཔེ་ཞེད་སྣང་ཚ་པོ་ཆགས་བསྡད་འདུག་བ། ད་གང་ལྟར་ཕར་ཚུར་གནས་ཚུལ་རྫུན་མ་བཟོས་དང་གནས་ཚུལ་ཏིག་ཁ་ལོ་ད་གང་ལྟར་ད་ཅིག་འདྲ་མི་འདྲ་བཀྲམ་ཡས་དེ་ད་ཅིག་དཔེ་ཞེད་སྣང་ཚ་པོ་ཆགས་ཚར་འདུག་བ། ད་དེ་ཡང་དཔེར་ན་ཁ་གསལ་དེ་ད་ཅིག་པ་ཀི་སི་ཐན་ངོས་ནས་ཚུར་ད་རྒྱ་གར་ལ་མི་མེད་གནམ་གྲུ་བཏང་ཡ་དང་རྒྱ་གར་ངོས་ནས་ཕར་པ་ཀི་སི་ཐན་ལ་ད་གང་ལྟར་མི་མེད་གནམ་གྲུ་བཏང་ཡ་ཚོ་གང་ལ་ད་ལྟའི་ཆར་གནས་ཚུལ་ཏིག་ཁྱད་སོ་མང་པོ་ཞིག་སླེབས་ཡོད། ད་འདི་ཙམ་མ་ཡིན་པ་དཔེར་ན་ཁ་གསལ་དེ་ད་རྒྱ་གར་གྱི་ངོས་ནས་ད་པ་ཀི་སི་ཐན་དེར་ད་ཅིག་གནམ་གྲུ་གསུམ་ཙམ་གཏོར་ཡིན་ལབ་མཁན་དང་ཨ་ནི་པ་ཀི་སི་ཐན་ངོས་ནས་ད་རྒྱ་གར་གྱི་གནམ་གྲུ་གསུམ་ཙམ་གཏོར་ཡིན་ལབ་མཁན་དེ་འདྲའི་གནས་ཚུལ་ད་ལྟའི་ཆར་ལ་ཞེ་པོ་འགྲོ་ཡི་འདུག་བ། ཡིན་ན་ད་དེ་ཚོ་དངོས་གནས་ཚུལ་ག་ཚོད་བདེན་པ་མིན་དེ་ད་གལ་གསལ་བོ་མི་འདུག་བ། ག་རེ་ཟེར་ན། ཕྱོགས་གཉིས་ཆ་ག་འདི་འདྲ་ལབ་ཡ་དེ་ན་ཕྱོགས་གཉིས་ཆ་ལ་དེ་འདྲ་དཔང་རྟགས་གལ་ཏེ་མི་འདུག་བ། ཅིག་གཏོར་ཡོད་རོ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ད་ཁོ་གཉིས་སྤྱིར་བཏང་གི་དམག་དེ་ལ་ད་དྲ་རྒྱའི་དམག་དེ་རྦད་དེ་གང་ལྟར་ཞེད་སྣང་ཚ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་ད་གང་ལྟར་ད་ཁ་སང་ཚེས་8ཀྱི་མཚན་དཀྱིལ་མ་ཚོ་ལ་ད་པ་ཀི་སི་ཐན་ངོས་ནས་ཚུར་ད་གང་ལྟར་རྒྱ་གར་ལ་ད་ཅིག་ཁ་ལོ་ད་ཅིག་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་ཅིག་བཏང་ཡིན་ན་མིན་ན་གང་ལྟར་ཅིག་རྒྱ་གར་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་བཏང་ཡོད་གང་ལྟར་ད་བཏང་ཡོད་གང་ལྟར་ངོས་འཛིན་ཐོག་ནས་ད་ཕལ་ཆེར་དེ་རིང་དེ་ད་ཚེས་9གི་ཞོགས་པ་ཡང་དེ་ད་མདང་དགོང་ཕལ་ཆེར་མཚན་སོགས་ལ་ད་རྒྱ་གར་གྱི་ངོས་ནས་ཨ་ཡང་ཁ་གསལ་དེ་པ་ཀི་སི་ཐན་གྲོང་ཁྱེར་ཁ་ཤས་ལ་གཏོར་སྐྱོན་བཏང་ཚར་འདུག་བ། ད་གཏོར་སྐྱོན་བཏང་ཚར་ཞིག་ལ་གང་ལྟར་ད་དེ་ད་རྒྱ་གར་གསར་ཁང་ཞིག་ནས་དེང་གི་དུས་དཔེར་ན་ཁ་གསལ་དེ་པ་ཀི་སི་ཐན་གྱི་གྲོང་ཁྱེར་ལ་ཧོར་དང་ཚུར་ན་ཡང་གཏོར་སྐྱོན་དེ་འདྲ་བཏང་འདུག་བ། ཨ་ནི་ལ་ཧོར་ལ་གཏོར་སྐྱོན་བཏང་ཙམ་མིན་དཔེར་ན་ཁ་གསལ་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་ས་མཚམས་སུ་ནང་ལ་ཡོད་རྒྱུ་གི་ཨ་ནི་པ་ཀི་སི་ཐན་དམག་སྒར་གཅིག་ཙམ་ལ་རྒྱ་གར་གཏོར་སྐྱོན་བཏང་ཚར་འདུག་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་བའི་ད་ག་བཏང་ཡ་ཞིག་ཁ་ནས་བཤད་ཙམ་མ་ཡིན་པ་དེ་ཚོ་རྒྱ་གར་དམག་མི་དཔང་རྟགས་ཡང་བསྟན་ཚར་འདུག་བ། གང་ལྟར་བས་ད་ཅིག་ཁ་ལོ་མེ་ཤུགས་འཕུར་མདའ་དང་དེ་འདྲའི་གང་ལྟར་བམ་གྱི་ཞིག་གཞི་ནས་གང་ལྟར་འཐོར་འགྲོ་དེ་རིགས་དཔང་རྟགས་བསྟན་ཚར་འདུག་བ། རོ་དེར་སོང་ད་གང་ལྟར་རྡོག་རྡོག་གང་ལྟར་ཁོ་པ་ཀི་སི་ཐན་གང་ལྟར་ཁས་ལེན་ཅིག་བྱས་ན་མ་བྱས་ན་གང་ལྟར་ཚུར་མི་མེད་གནམ་གྲུ་ཅིག་བཏང་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་ཅིག་བཏང་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་པ་ཀི་སི་ཐན་ངོས་ནས་ད་ཁ་སང་ཚེས་8ཀྱི་ཉིན་སོགས་ལ་ཨ་ནི་ད་ཚུར་རྒྱ་གར་ལ་ད་ཅིག་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་བཏང་ཡོད་ད་ཁོ་ཚོ་ཁས་ལེན་བྱེད་ཀྱི་མེད་པ་ནས་ཨ་ནི་ད་ཁ་གསལ་དེ་ད་ས་མཚམས་ནང་ལ་ད་ཁ་སང་དུ་ཚེས་7སོགས་ནས་འགོ་བཙུགས་རྗེས་ཨ་ནི་ཏིག་ཙམ་ད་ཅིག་འཛིང་ངལ་དེ་ཤུགས་ཆེ་རུ་བཏང་བཟོ་འདྲ་ཡང་མ་གང་ལྟར་ཕ་གི་ཚོ་ནས་ཏིག་ཙམ་ད་ཅིག་མཚོན་ཆ་དང་བེད་སྤྱོད་བྱས་ཏིག་ཙམ་ཤུགས་ཆེ་རུ་བཏང་ཡོད་པ་དེ་ཚོ་ཡང་གང་ལྟར་པ་ཀི་སི་ཐན་ངོས་ནས་གང་ལྟར་ཁས་ལེན་འདྲ་བོ་ཅིག་གང་ལྟར་བྱེད་འདི་ཁས་ལེན་བྱས་མདོག་མདོག་གང་ལྟར་ད་ཅིག་རྒྱ་གར་ངོས་ནས་ད་ཁོང་ཚོ་ལ་དང་པོ་ཅིག་རྙེད་ཚར་སོང་མདོག་མདོག་གང་ལྟར་ད་ཅིག་ཞུས་སོང་དེ་འདྲའི་གི་གནས་སྟངས་ཚོ་ནི་ཨ་ནི་ཁོང་ཚོ་ངོས་ནས་ཕར་ད་ཅིག་ཞུ་ཡ་འགོ་བཙུགས་པ་མདོག་མདོག་དེ་འདྲ་ཡང་གང་ལྟར་བས་གང་ལྟར་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་ཡོད། ད་ནས་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་ཚེ་ལ། ད་གང་ལྟར་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་ཡི་གང་ལྟར་ད་ཅིག་དཀའ་ངལ་དང་པོ་འཕྲད་ས་དེ་ད་ཅིག་ས་མཚམས་ནང་ལ་ཡོད་རྒྱུ་རྒྱ་གར་གྱི་མངའ་སྡེ་དཔེར་ན་ཇམ་མུ་དང་ཀ་ཤི་མིར་དུ་ཆགས་བསྡད་འདུག་བ། ད་དཔེར་ན་ཁ་གསལ་དེ་ད་ཇམ་མུ་དང་ཀ་ཤི་མིར་ཚོ་ནང་ལ་ཡོད་རྒྱུ་དེར་ད་ཕལ་ཆེར་ད་ས་ཁུལ་ཨུ་རི་ལབ་མཁན་ཚོ་ནང་ལ་ད་མདང་དགོང་ད་གཏོར་སྐྱོན་མང་པོ་བཏང་ཚར་འདུག་བ། དཔེར་ན་གཏོར་སྐྱོན་ཙམ་མ་ཡིན་པ་ད་ཕལ་ཆེར་གང་ལྟར་ད་དེ་འདྲ་གི་གྲོང་གསེབ་ནང་ལ་བུ་མོ་གཅིག་ཙམ་ད་རྦད་དེ་བསད་ཚར་འདུག་བ། རེད་བ། ཨ་ནི་ད་དེ་ཙམ་མ་ཡིན་པ་ད་སྤྱིར་བཏང་དེའི་སྔོན་ལ་ཕལ་ཆེར་ད་མི་མང་15ཙམ་རྒྱ་གར་ཡི་དེར་དམག་མི་གཅིག་ཙམ་བསད་ཚར་འདུག་བ། རེད་བ། དེར་སོང་ད་གང་ལྟར་དམག་དེ་དཀའ་ངལ་དང་པོ་འཕྲད་ས་དེ་ད་གང་ལྟར་བས་ད་ས་མཚམས་ཕྱོགས་ལ་ཡོད་རྒྱུ་གང་ལྟར་ཅིག་མངའ་སྡེ་དེ་ཚོ་གཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་ད་གང་ལྟར་ད་ལྟ་ཚེ་ལ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་ག་ལ་གང་འཚམ་ཁོ་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཆགས་རེད་བ། དེ་རིང་གནས་སྟངས་ལ་གཞིགས་བྱས་ད་ཕལ་ཆེར་དེ་རིང་ད་ལྟ་ཚེས་9གི་ཉིན་སོགས་ལ་ད་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་འགོ་ནས་གང་ལྟར་ཅིག་སྡིགས་ར་དང་ཉེན་བརྡ་ཞིག་བཏང་འདུག་ད་དེ་ག་རེ་བཏང་སོང་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་པ་ཀི་སི་ཐན་ངོས་ནས་ད་ཚུར་རྒྱ་གར་ལ་ཅིག་དཀའ་ངལ་སྤྲད་སམ་ཚུར་རྙེད་ཚར་དེ་ད་མཚམས་བཞག་ན་ཡག་གི་རེད་ད། ད་རྡོག་རྡོག་བཤད་ན་ད་ཡག་ཐོག་སྤམ་ཐོག་ལ་བཞག་ན་ཡག་གི་རེད་ད། ད་རུང་ཡང་ཅིག་ཚུར་རྙེད་ཚར་ད་རུང་ཡང་ཚུར་གང་ལྟར་ད་ཅིག་དཔེར་ན་རྒྱ་གར་གྱི་མངའ་སྡེ་ཁག་དང་རྒྱ་གར་གྱི་དེ་ད་ས་ཆ་གལ་ཆེ་གཏོར་སྐྱོན་ཅིག་བཏང་སྡོད་པ་ན་དེའི་སྐབས་སུ་རྒྱ་གར་ངོས་ནས་ཕར་ད་ཅིག་རྦད་དེ་ཡ་ལན་ཤུགས་ཆེ་བོ་ཞིག་སྤྲད་ཡིན་པ་ཡང་མ་ཕར་གང་ལྟར་ད་ཅིག་ད་ཏག་ཏག་བཟོས་ཡིན་པ་དེ་རེད། ཡང་བས་སྡིགས་ར་དེ་ར་སྤྲད་ཡོད་པའི་དེ་རེད་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་དེ་ད་ལྟ་ཚེ་ལ་ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དེ་ཞེ་པོ་ཞིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་རོ། དེར་སོང་ཙང་ཨ་ནི་ཁོ་གཉིས་རྙོག་དྲ་དེ་ད་ཅིག་ཞེད་སྣང་ཚ་རུ་མ་འགྲོ་བཟོ་འདྲ་ཡང་མ་གང་ལྟར་ཁོ་གཉིས་རྙོག་དྲ་དེ་ད་རྦད་དེ་ཁ་ལོ་ད་ཅིག་དམག་འགྲོ་མ་ཤོར་ཡ་ཆེད་དུ་ཨ་ནི་ཁོ་གཉིས་དཀྱིལ་མ་ལ་ད་གང་ལྟར་བར་འདུམ་རྒྱག་མཁན་ཞིག་དགོས་ཡ་རེད་བ། རོ། དེར་སོང་ད་བར་འདུམ་རྒྱག་མཁན་ད་ལྟའི་ཆར་ཡག་ཤོས་འདྲ་བོ་དེ་ད་ཅིག་ཨ་རི་ཆགས་ཡོད་རེད་བ། ད་ཡིན་ན་ ད་ལྟའི་ཆར་ཨ་རིའི་ངོས་ནས་ད་ཅིག་བར་འདུམ་རྒྱག་ག་སུ་སྒང་ལ་ད་ཡང་རྦད་དེ་ལྟ་སྟངས་ལོགས་ཀ་མང་པོ་སླེབས་ཀྱི་འདུག་བ། ད་དེ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལབ་ཡ་བྱས་ན་བར་འདུམ་རྒྱག་ག་ཡི་འདོད་པ་ཡོད་བ། བར་འདུམ་རྒྱག་ག་ཡི་ག་དེ་རྦད་ད་ཅིག་གྲ་སྒྲིག་ཡོད་སྐད་ཆ་བཤད་ཡོད། ད་ཡིན་ན་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཡང་སྐད་ཆ་ལོགས་ཀ་ཞིག་སྐད་ཆ་ལོགས་ཀ་ག་རེ་བྱས་ཟེར་ན། ད་ད་ལྟ་ཚེ་ལ་གང་ལྟར་ཨ་རི་གི་རེ་བ་རྒྱག་པ་ནང་ལྟར་གི་ད་རྒྱ་གར་དང་པ་ཀི་སི་ཐན་གཉིས་ནས་ད་ཅིག་སྐད་ཆ་བཤད་ནས་དཀའ་ངལ་སེལ་སོང་ར། ཡང་མིན་ན་ཞི་བའི་ཐོག་ནས་དཀའ་ངལ་དེ་སེལ་ཐུབ་ན་ཡག་ཤོས་རེད། ད་ཡིན་ན་ཞི་བའི་ཐོག་ནས་སེལ་མ་ཐུབ་ན་དེ་སྐབས་སུ་རྦད་དེ་ཡང་ཨ་རི་དེ་དཀྱིལ་མ་ལ་འཚང་ཅིག་ད་ཅིག་བར་འདུམ་རྒྱག་ག་བཟོ་ར། ཡང་མིན་དེ་རིགས་གང་ལྟར་ཇུས་གཏོགས་དེ་ར་ཨ་རི་གི་རྩ་བ་ནས་བྱེད་ཀྱི་མེད་ལབ། ད་དེ་འདྲ་གི་ཇུས་གཏོགས་བྱེད་ཀྱི་དགེ་བ་རྒྱུ་མཚན་ཁོ་རང་ཨ་རི་ལ་ཡག་མ་རེད་ལབ་ར། འོ་དེ་འདྲ་ཡང་བས་ལྟ་སྟངས་དེ་ར་སླེབས་འདུག་བ། རོ། ད་དེ་ག་རེ་ཟེར་ན་རྡོག་རྡོག་བཤད་ན། ད་ལྟ་དེ་ག་རེ་ཟེར། རྒྱ་གར་དང་པ་ཀི་སི་ཐན་གྱི་རྙོག་དྲ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་གི་ག་ད་ལྟ་ཅིག་ཆབ་སྲིད་འགྲོ་སྟངས་ཁོ་རང་ལ་འགྱུར་བ་ཅིག་སླེབས་ཡོད་རེད། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་ག་ལོ་ད་ཅིག་ད་ད་ལྟ་ཙམ་མ་ཡིན་པ་ད་ག་ལོ་ང་ཚོ་འཛམ་གླིང་ནང་ལ་ད་དམག་འཁྲུག་གི་དཀའ་ངལ་དང་ད་གང་ལྟར་ཅིག་རྒྱལ་ཁབ་ཕན་ཚུན་བར་ལ་རྙོག་དྲ་སྔོན་མ་ནས་པ་དེ་མང་པོ་ཞིག་བྱུང་བ་རེད། སྔོན་མ་ཙམ་མ་ཡིན་པ་ད་ག་ད་ལོ་ལྟར་འགྲོ་དེ་འདྲ་ཡོང་གི་ཡོད་རེད་བ། ཡིན་ན་ལོ་ལྟར་ཡོང་གི་ན་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་དང་དེ་འདྲའི་གང་ལྟར་དམག་འཁྲུག་བྱུང་ཡོང་སྐབས་སུ། ཨ་ནི་དེ་ཚོ་ནང་ལ་ཡང་བར་འདུམ་རྒྱག་མཁན་དེ་ཚོ་ནང་གང་ལྟར་དཀའ་ངལ་སེལ་དེ་རིགས་གང་ལྟར་ཅིག་ལས་ཀ་བྱེད་དེ་ལ་རྒྱལ་ཁབ་ཁ་ཤས་ཀྱིས་ནི་འགན་ཡག་པོ་འཁུར་ཐུབ་ཡོད་རེད། ད་དཔེར་ན་དཔེ་ཆ་ཡག་ཤོས་དེ་ཨ་རི་དེ་ཚོ་འགན་ཡག་པོ་འཁུར་ཐུབ་ཀྱི་ཡོད་རེད་བ། ད་ཡིན་ན་དེ་ཚོ་ད་ལྟ་ཚོ་ལ་ཨ་རི་གིས་དེ་བྱེད་ཀྱི་མེད་ལབ་པ་རེད། ད་དེ་ག་རེ་ཟེར་ན་ཆབ་སྲིད་འཕོ་འགྱུར་ག་རེ་ཟེར་ན་ཨ་རི་གིས་ད་ལྟ་བར་དེ་འདྲ་རྐྱང་བྱིན་སླེབས་བྱས་ད་ང་ཚོ་ཨ་རི་ལ་གྱོང་རག་སོང་ལབ་ཡོད། ད་དེ་གྱོང་རག་སོང་ལབ་མཁན་དེ་ད་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་གཞུང་ཌོ་ནལ་ཊམ་གཞུང་ཙམ་མ་ཡིན་པ་ཌོ་ནལ་ཊམ་གཞུང་གི་ནང་ལ་ཡོད་རྒྱུ་གི་མཐོ་རིམ་གྱི་འགོ་ཁྲིད་ཚོ་ངས་ད་དེ་བསམ་བློ་བཏང་གི་ཡོད། ད་ཆོ་མི་འདུག་ལབ། ད་ད་ག་ཞི་ཏོ་ཞེ་ར་ཚོ་མ་ཅིག་ག་ད་ང་ད་ང་ཚོ་ཨ་རི་ཡག་ཤོས་དང་ཨ་རི་ཕྱུག་པོ་ཆགས་ན་ད་ཞྭ་མ་ཐུག་གས་བསམ་བློ་བཏང་གས་དེ་མི་འདུག་ལབ་མཁན་དེ་ཁོང་ཚོ་གི་ལྟ་སྟངས་དེ་ལས་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨ་རི་ངོས་ནས་ད་ཅིག་ཇུས་གཏོགས་བྱས་མེད་པའི་སྐད་ཆ་བཤད་ཡོད་རོ། ད་དེ་ཡང་སྤྱིར་བཏང་ཨ་རི་གི་ཇུས་གཏོགས་བྱས་པ་ན་དེ་ཨ་རི་ཁོ་རང་འཇོན་རེད་བ། ཨ་རི་ཁོ་རང་གོ་སྐབས་རག་རེད་བ། ད་དཔེར་ན་སྔོན་མ་ད་2019ཚོའི་སྐབས་སུ་རྒྱ་གར་དང་ཡང་པ་ཀི་སི་ཐན་བར་དཀའ་ངལ་ད་རང་བྱུང་རེད་བ། ཨ་ནི་དེའི་སྐབས་སུ་ད་ད་ལྟ་ཨ་རི་སྲིད་འཛིན་ད་ལྟ་ཨ་རི་གཞུང་ནང་ད་དེའི་སྐབས་སུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་རེད་བ། ཨ་ནི་དེའི་སྐབས་སུ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་པོམ་པེ་ཡོ་སོགས་ག་ད་ཕེབས་ད་ཅིག་ཁ་ལོ་ད་ཅིག་འབྲེལ་བ་མང་པོ་བྱས། ཨ་ནི་ཁོང་ཚོ་རྦད་དེ་གང་ལྟར་ཕེབས་དཀའ་ལས་མང་པོ་བརྒྱབ་བྱས་མཐའ་མ་དེ་དཀའ་ངལ་དེ་ཞེ་དྲག་ཆེ་བོ་ཆགས་ཡ་མ་རེད་རོ། ཆགས་མ་རེད། དེ་ནང་ད་ད་ལྟའི་ཆར་ཨ་རི་གཅིག་ཆ་ནས་འགྲིག་གི་ཡོད་རོ། དེ་ཡིན་ན་ད་ལྟའི་ཆར་ཨ་རིའི་གཞུང་གི་ལྟ་སྟངས་དང་གང་ལྟར་ཨ་རི་གི་གང་ལྟར་བས་ད་དེ་འདྲས་ཀྱི་སྲིད་ཇུས་ཅིག་ཟིན་གྱི་ཡོད་སོང་ཙང་གང་ལྟར་ད་ལྟའི་ཆར་དེ་གང་ལྟར་ཁ་ལོ་ད་ཅིག་ཨ་རི་བར་འདུམ་རྒྱག་དེ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་ཇེ་ཌི་ཝན་སི་ཡང་དེ་འདྲ་བཤད་པ་ནང་ལྟར་གྱི་དེ་འདྲ་བོ་ཡོང་ཡང་ཁྱབ་ཀྱི་མ་རེད་བ། ག་རེ་ཟེར་ན་ཇེ་ཌི་ཝན་སི་ད་ཊམ་ཏིག་དབང་ཆ་ཆེ་གི་རེད་བ། ཊམ་ཏིག་ཁ་ལོ་ད་ཅིག་ཁོ་ཏིག་གང་ལྟར་ཁ་ལོ་ད་ཅིག་དབང་ཆ་ཆེ་ཡ་རེད་བ། དེ་འདྲ་སོང་ཙང་ཨ་ནི་ཡང་ཊམ་གྱི་བར་འདུམ་དེ་རྒྱག་སྲིད་རེད་བ། ཨ་ནི་ཊམ་ཙམ་མ་ཡིན་པ་ད་གང་ལྟར་ཊམ་སྲིད་གཞུང་ནང་ལ་ཡང་དེ་འགོ་ཁྲིད་གཞན་པ་མང་པོ་ཡོད་རེད་བ། དཔེར་ན་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཁ་ཟེར་དེ་མར་ཀོ་རུ་བྷིའོ་ཁོང་ཚོ་ཡོད་རེད་བ། ཡང་ཁོང་ཚོ་ཡང་ཅིག་ཕལ་ཆེར་ཇུས་གཏོགས་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་བར་འདུམ་རྒྱག་གི་ཡིན་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཚེ་ལ་ད་པ་ཀི་སི་ཐན་དང་རྒྱ་གར་གཉིས་བར་རྙོག་དྲ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ར་ཅིག་གང་ལྟར་ཆགས་རེད། ད་འོ་དེ་རིང་འདི་ལྟ་ལ་གཞིགས་བྱས་ད་ཕལ་ཆེར་ད་ལྟ་རྒྱ་གར་གྱི་དེར་ད་ཅིག་རྒྱ་གར་དང་ད་པ་ཀི་སི་ཐན་ཟེར་ས་མཚམས་སུ་ནང་ལ་ཡོད་རྒྱུ་གི་ཨ་ནི་ཕལ་ཆེར་ད་ཅིག་གནམ་ཐང་ཟེར་ཕལ་ཆེར་30ཟེར་གང་ལྟར་སྒོ་བརྒྱབ་ཚར་ཡོད། དེ་རེད་གང་ལྟར་ད་གནས་ཚུལ་དེ་རེད་གང་ལྟར་གནམ་ཐང་ཕལ་ཆེར་24དེ་རེད་གང་ལྟར་སྒོ་བརྒྱབ་ཚར་ཡོད། གནས་ཚུལ་ཅིག་གང་ལྟར་ཅིག་དེང་ད་བསྟན་པས་ན་ད་རྒྱ་གར་དེ་ད་ནུབ་ཕྱོགས་ལ་ཡོད་རྒྱུ་དཔེར་ན་མངའ་སྡེ་དེ་ར་ཇི་སི་ཐན་འདྲ་བོ་རེད། ཨ་ནི་ཧི་མ་ལ་ཅལ་རེད། ཅན་དི་གར་རེད། ད་ལྟ་ག་རེ་ཟེར་དེ་ལ་དྭགས་རེད། ཨ་ནི་ད་ལྟ་གུ་ཇ་རཱཏ་བའོ་དེ་ཚོ་ནང་ལ་ཡོད་རྒྱུ་གང་ལྟར་ཕལ་ཆེར་གནམ་ཐང་24དེ་གང་ལྟར་ཅིག་སྒོ་བརྒྱབ་ཚར་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ཕར་གནམ་གྲུ་འཕུར་ཡས་དེ་རེད་ད་ཅིག་གྲངས་ཚད་ཕལ་ཆེར་400དེ་ར་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཕྱིར་བསྡུ་བྱས་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ཅིག་གནམ་གྲུ་ནང་ལ་འགྲོ་མཁན་གྱི་འགྲུལ་བ་དང་དེ་རིགས་མང་པོ་རེད། ད་དེ་ཚོ་གང་ལྟར་བས་ད་བས་དེ་བརྟག་དཔྱད་ཞེ་པོ་བྱས་མ་གང་ལྟར་ཁོང་ཚོ་ལ་བས་དེ་ཞིབ་བཤེར་ཞེ་པོ་བྱས་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་ད་དེ་རིང་དེ་ད་ཚེས་9གི་ཉིན་ཚོ་ལ་ད་རྒྱ་གར་ནང་སྲིད་ལས་ཁུངས་ངོས་ནས་ཨ་ནི་དེ་ད་ཅིག་རྒྱ་གར་གྱི་མངའ་སྡེ་ཁག་དང་དེ་མཉམ་དུ་རྒྱ་གར་གཞུང་ཁོ་རང་འོག་ལ་ཡོད་རྒྱུ་དེར་ཡང་ཅིག་ས་ཆ་ཁ་ཤས་རེད་བ། འོ་དེ་ཚོ་ལ་ཕར་ད་ཅིག་བཀའ་སོ་ར་གལ་ཆེ་བོ་ཅིག་ག་རེ་བཏང་ཟེར་ན། ད་དེ་ད་དེ་རིང་དུ་རྒྱ་གར་གཞུང་གི་དེར་ད་ཅིག་གང་ལྟར་སྣེ་ཁྲིད་ཀྱི་འོག་ནས་ད་དཔེར་ན་མཚམས་མཚམས་གློག་དེ་ཚོ་བསད་ཀྱི་ཡོད་བ། ཡང་མཚམས་མཚམས་གློག་སྤར་གྱི་དེ་འདྲ་གང་ལྟར་བས་འགྲོ་སྟངས་མང་པོ་ཞིག་རེད་བ། དེ་ཚོ་ལ་གང་ལྟར་བས་ད་ཅིག་བརྩི་སྲུང་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཚོ་གང་ལྟར་གཞུང་གི་བཀའ་བཏང་ནང་ད་ཅིག་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་བས་བཀའ་འདྲ་བོ་ཅིག་བཏང་ཞིག་ད་དེ་ཡང་ད་དུང་ད་གང་ལྟར་ད་ཅིག་སྟབས་མ་ལེགས་བྱུང་བ་ན་ད་པ་ཀི་སི་ཐན་དང་རྒྱ་གར་གཉིས་བར་དམག་ཤོར་ན་དེའི་སྐབས་སུ་ད་དམག་མི་གིས་ཕར་པ་ཀི་སི་ཐན་ལ་འཛིང་ཡ་ཙམ་མ་ཡིན་པ་མཉམ་དུ་མི་མང་གི་གྲ་སྒྲིག་དགོས་རེད་བ། རོ་འོ་དེ་འདྲ་ལ་ཞིག་གང་ལྟར་དེ་ཆ་ལ་རྒྱ་གར་ངོས་ནས་དེ་འདྲ་ཅིག་གྲ་སྒྲིག་དང་འཆར་གཞི་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མ་ཚད་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལན་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ཅིག་རྙོག་དྲ་ཡོད། རྙོག་དྲ་དེ་ག་ལ་ད་ཅིག་བྱུང་། ད་རྙོག་དྲ་དེ་བྱུང་ཡས་ད་བྱུང་ས་གཙོ་བོ་འགྲོ་ད་ད་དེ་ཁ་སང་རྒྱ་གར་གྱི་ས་མངའ་སྡེ་ད་ལྟ་ཇམ་མུ་ཀ་ཤི་མིར་ནང་ལ་ཨ་ནི་དྲག་སྤྱོད་ཚོགས་པ་གི་ངོས་ནས་ད་རྒྱ་གར་གྱི་མི་མང་26་དེ་ག་ལ་ད་ཅིག་བསད་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལན་དཀའ་ངལ་བྱུང་རེད་བ། རེད་བ། དེ་འདྲ་སོང་ཙང་ད་དེ་གང་ལྟར་དཀའ་ངལ་བྱུང་ཚར་རྗེས་ད་ལྟ་རྒྱ་གར་ངོས་ནས་ག་ལ་ཟེར་ན། ག་ད་ལྟ་དེ་ད་ལྟ་དྲག་སྤྱོད་ཚོགས་པ་ཚོ་ཨ་ནི་པ་ཀི་སི་ཐན་གྱིས་ཅིག་བསད་བཞག་རྒྱུ། ཡང་མིན་ན་པ་ཀི་སི་ཐན་གྱིས་དེར་ད་ཅིག་ཁ་ལོ་ད་ཅིག་བཏང་བཞག་རྒྱུ་རེད་ལབ་དེ་འདྲའི་གང་ལྟར་བས་འགྲེལ་བཤད་རྒྱག་གི་རེད་བ། ད་ཡིན་ན་པ་ཀི་སི་ཐན་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཡས་མ་རེད། ཁས་ལེན་མ་བྱས་ཙམ་མ་ཡིན་པ་བས་དེ་རྒྱ་གར་ངོས་ནས་ད་དེ་པ་ཀི་སི་ཐན་གྱིས་བཏང་རྒྱུ་རེད་ལབ་ཡས་དཔང་རྟགས་ཁོ་རང་དེ་ཡས་མི་འདུག་ལབ་དེ་འདྲའི་གང་ལྟར་ཁོང་ཚོས་འགྲེལ་བཤད་རྒྱག་གི་རེད་བ། རེད་བ། ད་ཡིན་ན་ད་ལྟའི་ཆར་ད་ག་ཟེར་དེ་དྲག་སྤྱོད་ཚོགས་པ་དང་ཨ་ནི་པ་ཀི་སི་ཐན་གཉིས་བར་ལ་འབྲེལ་བ་ཡོད་ཡོད་དེ་ག་ད་ལྟ་གནས་ཚུལ་ཅིག་ག་རེ་དེ་རེད་ཟེར་ན། ད་དེ་ད་ལྟ་ཁ་སང་རྒྱ་གར་གྱི་གཏོར་སྐྱོན་ཐོག་ལ་ཕལ་ཆེར་ད་ཅིག་དྲག་སྤྱོད་ཚོགས་པ་དང་འབྲེལ་བའི་ཐོག་ནས་མི་ཕལ་ཆེར་ད་31་གང་ལྟར་ད་ཅིག་བསད་ཚར་བ་དེར་སོང་ཙང་ཨ་འདི་གི་མི་31་བསད་ཚར་རྗེས་ལ་ད་ཕལ་ཆེར་མདང་དགོང་ད་ལྟ་ཚེས་8་ཀྱི་ཉིན་སོགས་གང་ལྟར་ཁོང་ཚོ་ལ་བས་ད་ཅིག་མྱ་ངན་འདྲ་བོ་ཞིག་གང་ལྟར་བྱེད་རོགས། ད་དེ་མྱ་ངན་བྱེད་སྐབས་སུ་མྱ་ངན་བྱེད་ས་དེ་ལ་ད་པ་ཀི་སི་ཐན་གྱི་ནང་ལ་ཡོད་ཀྱོག་གི་དྲག་སྤྱོད་ཚོགས་པ་དེ་ལ་ད་ཅིག་འགོ་དཔོན་ཞེད་སྣང་ཚ་ཤོས་ཤིག་དེ་ན་སླེབས་ཤག་ལ། ད་དེ་སླེབས་པ་དེ་ད་ག་སེ་འུར་རྒྱབ་རྒྱུ་མ་ཡིན་པ་པར་ཁོ་རང་སྤྱི་ཚོགས་ཐོག་ནས་ཚང་མ་མཐོང་ཡ་ཡོད། དཔེར་ན་དེ་གི་ད་ལྟ་དྲག་སྤྱོད་ཚོགས་པ་འགོ་དཔོན་དེ་མིང་ལ་ག་ལ་ཟེར་ན་ཧ་ཧྥི་ཨབ་ཏུལ་རབ་ལབ་མཁན་དེ་རེད་འདུག་བ། རོ་འོ་དེ་དེ་ན་སླེབས་ཤག་དེ་ཁོ་ཕའི་མྱ་ངན་ཞུ་ས་སླེབས་ཙམ་མ་ཡིན་པ་ནི་ཁོ་གི་རྒྱབ་ལོགས་ལ་པ་ཀི་སི་ཐན་དམག་དཔོན་དང་དམག་མི་གསང་བའི་ལས་ཁུངས་མི་གལ་ཆེ་ཚང་མ་ཁོ་གི་རྒྱབ་ལོགས་ལ་བསྡད་འདུག་བ་ལགས། འོ་དེ་འདྲ་སོང་ཙང་ད་ག་རང་གི་ད་གང་ལྟར་དྲག་སྤྱོད་ཚོགས་པ་དང་པ་ཀི་སི་ཐན་བར་ལ་འབྲེལ་བ་ཡོད་ལོ། དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ད་ལྟ་མྱ་ངན་ཞུ་ས་ལ་ཡོང་མཁན་གྱི་པ་ཀི་སི་ཐན་དེ་ད་ག་ས་ཅིག་དྲག་སྤྱོད་ཚོགས་པ་དེ་འདྲ་བོ་ཆ་མཚོན་པ་ན་ཨ་རི་གིས་ནི་དེ་ད་ཅིག་དཔལ་འབྱོར་ཉེས་པ་བཏང་ས་རྒྱུ་གི་དྲག་སྤྱོད་ཚོགས་པ་རེད་ལགས། འོ་དེ་འདྲ་སོང་ཙང་ག་ད་ད་ཅིག་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ག་ཚོད་རྒྱ་གར་ག་ཚོད་པ་ཀི་སི་ཐན་དང་དྲག་སྤྱོད་ཚོགས་པ་གཉིས་བར་ལ་འབྲེལ་བ་ཡོད་དཔང་རྟགས་གསལ་བཤད་ཅིག་དེ་རེད་ལགས། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་རྒྱ་གར་ཡི་དེ་ད་ཅིག་རྒྱ་གར་གཞུང་དེར་ད་ཅིག་མཐོ་རིམ་དྲུང་ཆེ་ངོས་ནས་དེ་རིང་ནང་དེ་པར་བསྟན་སོང་། དཔང་རྟགས་དེ་རྒྱལ་སྤྱིའི་གསར་ཁང་ལ་བསྟན་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་དབྱིན་ཇི་ནང་ལ་ཡོད་རྒྱུ་ད་རྒྱ་གར་གྱི་དེར་གཞུང་ཚབ་མཐོ་ཤོས་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ད་བཅར་འདྲི་བྱེད་ས་ནང་ལ་ཡང་ད་ག་རང་པར་བསྟན་གྱི་འདུག་བ། རོ་འོ་དེ་ཚོ་ཐོག་ག་ད་རྒྱ་གར་དང་དེ་པ་ཀི་སི་ཐན་ག་རྒྱ་ག་ལ་ཟེར་དེ་པ་ཀི་སི་ཐན་དང་ཨ་ནི་དྲག་སྤྱོད་ཚོགས་པ་གཉིས་འབྲེལ་བ་ཡོད་ཡང་དེ་འདྲ་གང་ལྟར་བས་འགྲེལ་བཤད་འགྲོ་ད་རྒྱ་གར་ངོས་ནས་ཅིག་བྱེད་དེ་ཡོད། དེ་བཞིན་ད་དེ་མ་ཚད་མཐའ་མ་སུ་ད་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་ལན་ད་རྒྱ་གར་དང་པ་ཀི་སི་ཐན་རྙོག་དྲ་ནང་ལ་དེ་ད་ཁ་ལོ་ད་ཅིག་གནས་ཚུལ་ཁྱད་མཚར་བོ་ཞིག་ག་རེ་ཟེར་ན། ད་དེ་ད་ཕྱོགས་གཉིས་ཆ་གི་ངོས་ནས་ད་ཅིག་ཕྱོགས་གཉིས་ཆ་དེར་ད་ཅིག་གནམ་གྲུ་གཏོར་རེད་ལབ་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་སླེབས་རུང་། ད་དེ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་དེ་ཆ་ལ་གནས་ཚུལ་ཅིག་ག་རེ་སླེབས་སོང་། ད་དེ་ད་ཁ་སང་པ་ཀི་སི་ཐན་ངོས་ནས་ད་དེ་ལྟར་རྒྱ་གར་གནམ་གྲུ་གཏོར་རེས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོས་བས་ད་ཅིག་གསལ་བསྒྲགས་ག་རེ་བྱས་ན། དེའི་སྐབས་སུ་ཁོང་ཚོའི་ངོས་ནས་ད་ཁོང་ཚོ་ལ་ཅིག་རྒྱ་མི་གིས་བཙོང་རྒྱུ་དེ་ད་ཅིག་རྒྱ་མི་གི་དམག་གི་གནམ་གྲུ་J-10་ལ་རེད་བ། ད་དེ་གི་གནམ་གྲུ་དེ་བེད་སྤྱོད་བྱས་རྗེས་ད་དེ་རྒྱ་གར་གི་དེར་ད་ཅིག་ད་ལྟ་ཧྥ་རན་སི་ངོས་ནས་རྒྱ་གར་ལ་བཙོང་རྒྱུ་དེར་ད་ཅིག་ར་ཧྥལ་དང་ཨ་ནི་Su-30་ལ་ནི་གཏོར་རེད་ཟེར་སྐད་ཆ་བཤད་རེད་བ། རོ་དེ་ད་ལྟ་པ་ཀི་སི་ཐན་བཤད་པ་ནང་ལྟར་གི་ད་ཁ་སང་དུ་ཧྥ་རན་སི་གི་དེར་ད་ཅིག་གསང་བའི་ལས་ཁུངས་ངོས་ནས་ད་གང་ལྟར་ད་ལས་ཁུངས་ད་གསང་བའི་ལས་ཁུངས་དེ་མིང་དེ་གསལ་བོ་ཞིག་ཡ་མ་རེད་ན། ད་གང་ལྟར་དེ་འདྲ་གི་གསང་བའི་ལས་ཁུངས་ཅིག་ངོས་ནས་ཨ་ནི་དེ་འདྲ་གང་ལྟར་ཧྥ་རན་སི་གི་ཟེར་རྒྱུ་གནམ་གྲུ་ཅིག་ཕལ་ཆེར་གཏོར་ཡིན་ས་རེད་ལབ་ནས་དེ་འདྲ་གང་ལྟར་གནས་ཚུལ་ཅིག་ཁ་སང་དུ་ཐོན་སོང་བ། རོ་ཨ་ནི་དེ་ཙམ་མ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ཨ་རིའི་མཐོ་རིམ་འགོ་ཁྲིད་གཉིས་ངོས་ནས་ཡང་ད་ལྟ་དེ་ད་གསར་ཁང་རེ་ཊུ་ལབ་མཁན་གསར་ཁང་རོ་ད་དེ་ལ་སྐད་ཆ་བཤད་སྐབས་སུ་ཕལ་ཆེར་ད་གང་ལྟར་གནམ་གྲུ་གཏོར་ཡིན་ན་མ་གང་ལྟར་དེ་གི་ཉིན་ཚོ་ལ་པ་ཀི་སི་ཐན་ངོས་ནས་ཨ་ནི་རྒྱ་མི་གི་དེར་ད་ཅིག་གང་ལྟར་པ་ཀི་སི་ཐན་ལ་བཙོང་རྒྱུ་གི་གནམ་གྲུ་དེ་ལ་བེད་སྤྱོད་ཕལ་ཆེར་བྱས་ཡིན་ས་ལ་དེ་འདྲ་ཡང་གནས་ཚུལ་དེར་ཐོན་གྱི་འདུག་ལ། རོ་དེ་ཚོ་ལ་ལྟ་བའི་སྐབས་སུ་ཁ་ལོ་ཡང་ཅིག་ད་ཅིག་གཏོར་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གཏོར་ཡ་གང་ལྟར་ཅིག་ཡང་པ་ཀི་སི་ཐན་ལ་དཔང་རྟགས་དེ་གས་བསྟན་མི་འདུག་ཨ། དཔེར་ན་དཔང་རྟགས་བསྟན་མེད་པ་ད་ཁ་སང་ད་དེ་གནམ་གྲུ་གཏོར་ཡ་དང་འབྲེལ་བའི་ཐོག་ནས་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ལ་བཅར་འདྲི་ཞུས་འདུག་ཨ། ཨ་ནི་བཅར་འདྲི་བྱས་བྱས་པ་དེ་བཅར་འདྲི་བྱས་བྱས་པ་དེ་དམིགས་སུ་བཀར་བྱས་དེའི་སྒང་ལ་བཀར་གྱི་འདུག་ད་ཁྱེད་ཚོ་གཏོར་ར་རེད་ཟེར། གཏོར་ར་རེད་དེ་དཔང་རྟགས་བསྟན་ཤོག་ལབ་སྐབས་སུ་ཨ་ནི་འདི་སྐབས་སུ་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་སྐད་ཆ་ག་རེ་བཤད་ཟེར་ན། སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་འདུག་ལབ་ད། སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་ག་རེ་ན་ཡག་རོ། ད་གནས་ཚུལ་རྫུན་མ་དང་ག་རེ་ཡོད་དེ་ནི་འདི་སྐབས་སུ་ཁོ་གིས་ལན་དེ་བརྒྱབ་ཤག་དེ་འདྲ་སོང་ཙང་ཁ་ལོ་ད་དེ་གང་ལྟར་ད་ག་ཟེར་རྒྱུ་མ་འདུག་དེ་ལ་ཕལ་ཅིག་དཔང་རྟགས་གལ་ཏེ་མི་འདུག་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ད་ནས་ག་རེ་ཟེར་དེ་ད་ད་ལྟ་དེ་ད་ལྟ་གི་ཅིག་ད་དེ་ཟེར་ལ་དེ་འདྲ་ཟེར་གལ་ཡ་མ་རེད། དེ་ནས་ད་གང་ལྟར་སྔོན་མ་ལོ་རྒྱུས་ལ་ལྟ་ན་རྒྱ་གར་དང་པ་ཀི་སི་ཐན་ཅིག་རྙོག་དྲ་སླེབས་སྐབས་སུ་ག་དུས་ན་གང་ལྟར་ཅིག་ནུབ་ཕྱོགས་རྒྱལ་ཁབ་ནས་རྒྱ་གར་ལ་མ་དགའ་བ་བྱེད་ཡོད་རེད་བ། ག་དུས་ན་རྒྱ་གར་ལ་གནོད་སྐྱེལ་ཡ་དང་རྒྱ་གར་ལ་གང་ལྟར་ཅིག་སྨད་ར་བཏང་ལས་ཀ་བྱེད་དེ་ཡོད་རེད་བ། དཔེར་ན་ད་ལྟ་ཚེ་ལ་ད་ལྟ་ཨ་རིའི་ངོས་ནས་ཁ་ནས་དང་ཕྱི་འབྲེལ་ཐོག་ནས་རྒྱ་གར་ལ་རྒྱབ་སྐྱོར་བྱེད་ཀྱི་ལ། ད་ཡིན་ན་ད་དྲག་པོ་ཐོག་ནས་པ་ཀི་སི་ཐན་ལ་མཚོན་ཆ་ བཙོང་གི་འདུག་བ། ད་ལས་རྙོག་དྲ་ད་གས་མ་རེད། དེ་ན་གང་ལྟར་དེ་སྔོན་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་པ་ཀི་སི་ཐན་ལ་མཚོན་ཆ་བཙོང་ཚར་འདུག་བ། རོ། དེ་འདྲ་སོང་ཙང་ནུབ་ཕྱོགས་རྒྱལ་ཁབ་མི་དེ་རྒྱ་གར་ལ་མ་དགའ་བ་ཅིག་གང་ལྟར་བྱེད། ད་དེ་ནང་ལྟའི་གང་ལྟར་ད་དེ་ལྟ་དེ་ཧྥ་རན་སི་དང་ད་ཧྥ་རན་སི་ད་བཞག་ཆོག་ཧྥ་རན་སི་དང་རྒྱ་གར་གཉིས་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་རེད། དེ་ན་ཨ་རི་གི་ཡང་ལ་དྭགས་ཚོ་ད་ག་ཚོད་བདེན་པ་མི་ཐུབ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཅང་ཚོ་ག་ཟེར་དེ། དེ་འདྲ་རྒྱ་གར་དང་ཨ་ནི་ད་ལྟ་པ་ཀི་སི་ཐན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས། ད་ཨ་ནི་ད་དེ་གི་མཉམ་ད་དེ་རིང་དེ་འདྲ་ག་ཟེར་དེ་བརྙན་ཐུང་གི་གནད་དོན་མཐའ་མ་ནང་ལ་ད་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་དེ་རིང་དེ་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ད་ཁ་སང་ཚེས་7གྱི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ག་ད་བས་ད་ཅིག་ག་ལོ་ད་ཅིག་ག་ད་ཐག་གཅོད་བཟོ་གལ་ཆེ་བོ་ཞིག་ག་ཅི་ད་དེ་ད་ཁ་སང་ཚེས་7ནས་ད་སང་ཉིན་ཚེས་10བར་དུ་ཨ་ནི་ཉི་མ་གསུམ་གྱི་རིང་ལ་དམག་མཚམས་བཞག་ཡ་མེད་དེ་རེད། གང་ལྟར་བས། ད་ཐག་གཅོད་འདྲ་བོ་ཞིག་གང་ལྟར་བྱས་རེད། ད་དེ་ཐག་གཅོད་བྱས་པ་ནང་ད་དེ་ཐག་གཅོད་བྱས་དེ་སྒང་ལ་ད་ཨ་རི་སྲིད་ཁ་ཚ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ག་རེ་བཤད་ཟེར་ན། ད་བས་དེ་ཉི་མ་གསུམ་གྱི་དེར་དམག་མཚམས་དེར་གས་བཞག་གས་མི་འདུག་དེ་ལས་ལྡོག་སྟེ་ཉི་མ་30གང་ལྟར་ད་ཅིག་དམག་མཚམས་བཞག་དགོས་དེ་རེད། གང་ལྟར་བས། ད་བསམ་ཚུལ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་སོང་། ད་དེ་འདྲའི་བསམ་ཚུལ་བཤད་པ་ནང་ད་ཡི་ད། ད་ལྟ་ཁ་སང་ཚེས་8ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ག་རང་གི་བསམ་ཚུལ་བཤད་འདུག་བ། ད་ཛེ་ལན་སི་ཀིའི་བསམ་ཚུལ་དང་གཅིག་པ་གཅིག་རྐྱང་། ད་ད་དུང་གང་ལྟར་ད་ཊམ་ཁོ་རང་གི་དེ་རིང་སྤྱི་ཚོགས་དྲ་རྒྱ་ཞུ་བ་ད་ཊུ་ཐི་སོ་ཤལ་ལ་ཉེར་བ་ད་དེ་གི་ནང་ལ་ག་རེ་བྲིས་ཟེར་ན། ད་ཉི་མ་གསུམ་དེ་ཙམ་མ་ཡིན་པ་ཉི་མ་30གང་ལྟར་དམག་མཚམས་དེ་བཞག་དགོས་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་ཅིག་ཡི་གེ་ཅིག་བྲིས་འདུག་བ། རོ། དེ་ཚོ་གང་ལྟར་བྲིས་སྟངས་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ཚོད་དཔག་ག་རེ་བྱས་ད་དེ། ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་གྱི་འབྲེལ་བ་དེ་ཏོག་ཙམ་ཡག་རུ་འགྲོ་ཤག་ལབ་པ་རེད། ད་འདི་དང་པོ་དེ་ལ་ད་ཨ་རིའི་ཕོ་བྲང་དཀར་པོ་ནས་ཐུག་སྐབས་སུ་ཁོ་གཉིས་ཞེ་པོ་འཁྲུག་རུ་བ། ཨ་ནི་དེ་གི་རྗེས་ལ་ད་ཁ་སང་དུ་ཡུ་རོབ་ཀྱི་ནང་ལ་ད་པོབ་གི་དེ་རེད་ད་ཅིག་མྱ་ངན་དང་འབྲེལ་བའི་ཐོག་ནས་ཛེ་ལན་སི་ཀི་དང་ཊམ་ཅིག་ཡང་ཐུག་ར། ད་དེ་ཐུག་ཚར་རྗེས་ནས་ཁོ་གཉིས་འབྲེལ་བ་ཏོག་ཙམ་ཡག་རུ་འགྲོ་ཡི་དེ་རེད། གང་ལྟར་བས་གནས་ཚུལ་ཅིག་དེ་ཚོ་ད་དེ་ཐེབས་པ་ནང་དེ་ད་ལྟའི་ཆར་ཏོག་ཙམ་གང་ལྟར་ད་འབྲེལ་བ་དེ་ཡག་རུ་འགྲོ་གི་ཡོད། དེ་ཡང་གང་ལྟར་བས་ཚོད་དཔག་བྱེད་ཡ་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་8ཀྱི་ཉིན་སོགས་ལ་ད་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ད་ག་ཟེར་དེ་ད་ཨ་རི་དང་ཨ་ནི་ཡུ་རོབ་གཉིས་ཡུཀ་རེན་གཉིས་བར་ལ་དེར་ད་ཅིག་ད་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་དང་འབྲེལ་བའི་ཐོག་ནས་གན་རྒྱ་ཞིག་གང་ལྟར་ཅིག་བཞག་ཡོད། ད་དེ་གན་རྒྱ་བཞག་ཡ་དེ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་འོས་ཞིག་གང་ལྟར་བླུགས་ཤག་ད་དེ་འོས་བླུགས་པའི་ནང་ལ་ད་ཁ་སང་ཚེས་8ཀྱི་ནང་ལ། ད་ལྟ་ཡུཀ་རེན་གྲོས་ཚོགས་ནང་ལ་ཨ་ནི་མང་མོས་ཀྱི་དེ་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཞེ་པོ་ཅིག་བྱས་ཡོད། དེ་ལ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཨ་ནི་མང་མོས་ཀྱི་རྒྱབ་སྐྱོར་བྱེད་མཁན་དེ་ཡང་ག་ལོ་ད་ཅིག་དེ་འདྲ་ཡོང་བཞིན་པའི་དེ་ད་ཅིག་ག་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་སུ་ནང་ལ་ཨ་ནི་ཡང་ཨ་རི་ངོས་ནས་ཡུཀ་རེན་ལ་འགོ་ནས་ཅིག་མཚོན་ཆ་ཞིག་བཏང་ཡ་ཟེར་ནས་གང་ལྟར་མཚོན་ཆ་གི་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་རྒྱབ་སྐྱོར་ཅིག་བྱས་ཡོད། གང་ལྟར་ཅིག་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་7གྱི་ཉིན་སོགས་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་ཅིག་ར་ཤི་ཡའི་ནང་གང་ལྟར་ཅིག་སླེབས། ཨ་ནི་ཕེབས་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་རྗེས་ཨ་ནི་གང་ལྟར་ད་ཅིག་ད་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་སྐོར་ལ་གང་ལྟར་གྲོས་བསྡུར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས། ད་དེ་གྲོས་བསྡུར་བྱས་པ་ན་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཞི་ཅིན་ཕིང་དང་པུ་ཏིན་གཉིས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁོ་རང་གཉིས་དེ་བས་ཏེ་འཛམ་གླིང་ཅིག་འགོ་ཁྲིད་མཁན་ཡིན་པའི་བཟོ་འདྲ་ཡང་ད་ལྟ་ཟེར་ལ་གང་ལྟར་འཛམ་གླིང་གི་ཁྲིམས་སོགས་ལ་ཁོ་གཉིས་བས་ཏེ་ཅིག་ཁ་ལོ་ད་ཅིག་སྲུང་སྐྱོབ་བྱེད་མཁན་བཟོ་འདྲ་ཡིན་པའི་དེ་འདྲའི་གང་ལྟར་བས་རྣམ་པ་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཞིག་བསྟན་ཞིང་། ད་དེ་ཡང་ད་གིན་མདང་དགོང་བཤད་པ་ནང་ལྟར་གང་ལྟར་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཌོ་ནལ་ཊམ་གཞུང་ངོས་ནས་དེ་ཚོ་ལ་ཞེ་དྲག་བརྩི་བཀུར་བྱེད་ཀྱི་མེད་བཟོ་འདྲ་བོ་ཞིག་གང་ལྟར་རེད་རོ། དེར་སོང་ད་དེ་གི་སྡིངས་ཆ་སྟོང་པ་ལྷག་རྒྱུ་ཨ་ནི་དེ་གི་གོ་སྐབས་དེ་ད་ཁོ་གཉིས་གང་ལྟར་བས་ད་ཅིག་ཟིན་གྱི་ཡོད་དེ་འདྲའི་གང་ལྟར་བས་རྣམ་པ་འདྲ་བོ་ཅིག་བསྟན་ཞིང་། དེ་ཕྱི་ད་དེ་ང་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ལྟ་ཁ་སང་ཚེས་8ཀྱི་ཉིན་སོགས་ལ་ད་ལྟ་དབྱིན་ཇི་གི་ངོས་ནས་ད་ལྟ་ར་ཤི་ཡ་དེར་ད་ཅིག་སྣུམ་དབོར་མཁན་དང་གེ་སི་དབོར་མཁན་དེར་ད་ཅིག་གྲུ་གཟིངས་ཕལ་ཆེར་100ཙམ་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་ཡོད་དེ་ཡང་པའི་གནས་ཚུལ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡིན་ན་ཡང་དེང་ད་དང་གཙོ་ཁ་གསལ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ཁ་གསལ་དེ་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་བཟོ་མཚམས་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ད་ནི་ང་ཚོ་སང་ཉིན་ནང་མཇལ་ཡོང་།